ཁ་ཤས་ཀྱིས་ལབ་ན་མི་གིས་བཟོས་པ་མ་རེད་ཟེར། སྔོན་མ་ང་ཚོ་འགྲོ་བ་མིའི་རིགས་ས་གོ་ལ་འདི་སྒང་ལ་མ་ཆགས་གོང་ལ་ཕྱི་གི་སྐར་མ་གཞན་པ་དེ་འདྲའི་གི་ཐོག་ནས་ཨ་ནི་ཅ་ལག་དེ་འདྲའི་ནང་ལ་ཁུར་ཡོང་ལྷག་སོང་བ་རེད་ཟེར། ཡང་ན་སྐར་མ་གོ་ལ་གཞན་པ་གི་ཐོག་གི་དེ་ནས་ཅིག་ལྷ་དང་ཅིག་སེམས་ཅན་དེ་འདྲ་ཡོད་རེད་བ། དེ་འདྲས་གི་ཨ་ནི་ང་ཚོ་ས་ཆ་འདི་ན་ཁུར་ཡོང་བ་རེད་ཟེར། དེ་ནས་ས་ཆ་འདི་བ་ཁུར་ཡོང་ན་བོད་ལ་མ་གཏོགས་གཞན་པ་ལ་མེད་པ་ཡིན་པར་ད། འོ་ཡ། ད་ལག་པས་བཟོས་ན་ག་འདྲས་བྱས་ནས་བཟོས་པ་རེད། རྒྱུ་ཆ་ག་རེ་བཟོས་པ་རེད། ད་དེ་ནས་དེང་སང་རྒྱ་མི་ཚོས་ད་དེ་འདྲས་མང་པོ་ཅིག་བཤད་ཡོང་དུས་ག་ལ་ལྷན་རྒྱས་རྣམ་པ་ཚོ་གནད་འགག་ཆེ་ཤོས་གཅིག་ངས་ཞུ་ཨ། དེང་སང་ཐའེ་ཝན་གྱི་གཟི་ཟེར་ཡ་ཅིག་བཙོང་གི་ཡོད་རེད། ཐའེ་ཝན་དང་ཤང་ཀང་ནས་བཟོས་འཇོག་གི་གཟི་ཅིག་བཙོང་གི་ཡོད་རེད། ད་འདི་མི་གིས་བཟོས་འཇོག་རང་རེད། ཡིན་ན་ཡང་ཐའེ་ཝན་གྱིས་བཟོས་པའི་གི་གཟི་དེ་ཡིན་ན་ཡང་གཟི་མང་པོ་ཅིག་བཟོ་ཡོང་དུས་དེའི་ནང་ནས་གཟི་ཡག་པོ་རེ་རེ་གཉིས་རེ་བཟོ་ཐུབ་ཡ་འདྲ་བོ། དེ་ལས་སླ་པོ་བྱས་ནས་བཟོ་ཐུབ་མི་འདུག་ཡིན་ན་མི་གིས་བཟོས་པ་རེད་དེ། ཡིན་ན་ཡང་དེ་ནི་དེ་དང་བོད་ཀྱི་གཟི་གཉིས་འདྲ་གི་རེད་པས་ཟེར་ན་གཏན་ནས་འདྲ་གི་མ་རེད་ཟེར་འདུག་ད། གཏན་ནས་འདྲ་ཡ་ཁྱོན་ནས་མེད་པ་ཡིན་པ་རེད། ད་ད་ལྟ་སུ་གཅིག་གིས་ད་བོད་ཀྱི་གཟི་དེ་འདྲ་བཟོ་ཤེས་ཀྱི་ཡོད་མ་རེད། ད་སྔོན་ཆད་མི་གིས་བཟོས་པ་རེད་ཟེར་ན་ལས་དེ་རེད། ད་ང་ཚོ་བོད་ཀྱི་ནང་བཤད་ཡོང་དུས་གཟི་ཟེར་ཡ་འདི་གིས་གྲིབ་ནད་གཟའ་ནད་ཞ་ནད་བཀག་གི་རེད། ནད་ལ་ཞེ་པོ་ཅིག་ཕན་གི་རེད། དེ་ནས་ང་ཚོ་བོད་ཀྱི་ད་བླ་མ་ཐམས་ཅད་དཔེར་ན་མཁན་སྤྲུལ་སྐུ་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཉེ་རབས་ཀྱི་བླ་མ་རེད་བ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གཟི་ཅིག་བཏགས་བསྡད་འདུག་ཨ་ནི་ཀརྨ་པ་རང་བྱུང་རྡོ་རྗེ་དང་དེ་ཚོ་གིས་གཟི་སྐོར་ལ་མང་པོ་གསུངས་འདུག་བ། འོ། གཟི་དེ་བཏགས་བསྡད་པ་ཡིན་ན་ལྷན་རྒྱས་རྣམ་པ་ཚོ་ད་སྲུང་སྐྱོབ་བྱེད་ཆེད་ལ་ད་སྲུང་འཁོར་ཟེར་ཡ་དེ་དེ་ལས་རྩ་ཆེ་བ་ཅིག་ཡོད་མ་རེད། དེ་ལས་གཞན་པ་སྲུང་འཁོར་ག་གེ་ཅིག་དགོས་ཀྱི་མ་རེད། དེང་སང་ང་ཚོ་སྲུང་འཁོར་ཟེར་གའུ་ཆུང་ཆུང་བཏགས་ཀྱི་ཡོད་རེད་བ། གའུ་ནང་ལོགས་ལ་བྱིན་རླབས་འདྲ་མི་འདྲ་དེ་འདྲ་བཞག་ཅིག་བཏགས་ཀྱི་ཡོད་རེད་བ། ད་སྔོན་ཆད་ང་ཚོ་མེས་པོའི་གོང་མའི་སྐབས་ལ་ཡ། གཟི་ཟེར་ཡ་དེ་དེ་འདྲའི་སྲུང་སྐྱོབ་བཟོ་ཅིག་ཁོང་ཚོ་དེ་འདྲའི་རེད། ཨ་ནི་ཅིག་ནད་སྲུང་གི་ཡོད་རེད། ཨ་ནི་འདྲེ་དང་མི་མ་ཡིན་དང་ཨ་ནི་ང་ཚོ་དེ་འདྲའི་གནོད་བྱེད་མཁན་དེ་ཚོ་ཚང་མ་སྲུང་ཐུབ་ཡོད་རེད། ཨ་ནི་གྲིབ་དང་གདོན་དང་དེ་འདྲའི་ཡང་ནད་འདྲ་དེ་འདྲའི་མང་པོ་ཅིག་བཀག་ཐུབ་ཡོད་རེད། ཨ་ནི་བསོད་ནམས་ལོངས་སྤྱོད་རྒྱས་ཀྱི་ཡོད་རེད། ད་དེ་འདྲས་བཤད་མཁན་ཡོད། ཁ་ཤས་ལབ་ན་གཟི་ཟེར་དེ་གུ་རུ་རིན་པོ་ཆེ་གི་གཏེར་ཁ་ནས་བཏོན་རྒྱུ་རེད། ཨ་ནི་གཞན་པ་ལ་ཡོད་མ་རེད། བོད་ཀྱི་ས་ཆ་ལ་མ་གཏོགས་དེ་འདྲས་ལབ་མཁན་ཡོད་དོ་རེད་ད། ཡིན་ན་ཡང་ད་ད་ལྟ་ཐག་ཆོད་ཡ་དེ་ལས་མེད་པ་རེད། ད་ང་ཚོ་གང་གིས་ཀྱང་ཐག་གཅོད་ཤེས་ས་མ་རེད་ཤག་ད། རྒྱུ་མཚན་དེ་ག་རེ་ཟེར་ན་གཟི་ལ་མདོར་ན་ད་ལྟ་འཛམ་བུ་གླིང་ལ་ད་ཚན་རིག་པ་ཟེར་ཡ་འདི་འདྲའི་ངར་པོ་ཡོད་རེད་དེ། དངོས་གནས་དྲང་གནས་གཟི་ལ་ཞིབ་འཇུག་བྱས་ནས་གཟི་ཟེར་ཡ་གི་རྒྱུ་ཆ་དེ་འདྲ་དེ་འདྲ་རེད། གཟི་དེ་དེ་འདྲ་དེ་འདྲ་བྱས་ནས་ཡོང་པ་རེད། གཟི་བཟོ་བྱེད་ཀྱི་རྒྱུ་ཆ་འདི་འདྲ་ཅིག་རེད་ཤག་དུས་ཚོད་འདི་འདྲ་ཅིག་ལ་གཟི་དེ་ཐོན་པ་རེད། རྩ་བ་ཉིད་ནས་བཤད་མ་ཐུབ་པ་ཞིག་གི་དཀའ་ལས་ཆགས་བསྡད་ཡོད་རེད། ཚན་རིག་པ་གི་མགོ་དང་འགྲེལ་བཤད་རྒྱག་ཡ་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ད་གཟི་དེ་རིན་པོ་ཆེ་ཞེ་དྲག་ཆགས་བསྡད། གྲངས་ཀ་ཉུང་ཉུང་ཞེ་དྲག་ཆགས་བསྡད། དེ་འདྲའི་རེད་ཤག་དེ་ནས་ད་ལྟ་གནད་དོན་ཆེ་ཤོས་གཅིག་ལ་ག་རེ་འདུག་ཟེར་ན། བོད་ཀྱི་གཟི་དྭངས་མ་དེ་ཚོ་ཚང་མ་བོད་ལ་སྒོར་མོ་ཡོད་མ་རེད་བ། སྒོར་མོ་གི་དགོས་མཁོ་ཆེན་པོ་ཆགས་ཡོང་དུས། ཨ་ནི་ད་རྒྱུ་ཆེན་པོ་དེ་ཚོ་གི་ཉོ་འགྲོ་གི་འདུག་རྒྱུ་ཆེན་པོ་དེ་ཚོ་ད་ཕྱི་རྒྱལ་གྱི་ལག་པ་ནང་ད་དུང་རྒྱུ་ཆེན་པོ་གཟི་དེ་ཞེ་དྲག་སླེབས་ཡོད་ས་མ་རེད། མང་ཆེ་ཤོས་དེ་ཐའེ་ཝན་འདྲ་བོ་དང་ཤང་ཀང་འདྲ་བོ་དང་ལྷན་རྒྱས་རྣམ་པ་ཚོ། ལི་ལན་ཅེ་ཟེར་ཡ་ཅིག་ང་ཚོ་འཁྲབ་སྟོན་བཟོ་མཁན་ཅིག་ཡོད་རེད། ཀྲུང་གོའི་སྐད་གྲགས་ཅན་འཁྲབ་སྟོན་པ། ཁོང་གིས་གཟི་ཅིག་བཏགས་རེད། ཆུ་མིག་དགུ་པ་ཅན་ཅིག་ད་དེ་ཁྲི་སྟོང་ཕྲག་ཁ་ཤས་ཅིག་སྤྲད་ནས་བོད་ནས་ཉོས་པ་རེད། དེ་ནས་ཧ་ཧོང་ཟེར་ཡ་གི་ད་ཀྲུང་གོ་གི་སློབ་མ་སྐད་གྲགས་ཆེ་ཤོས་ཅིག་འདུག་ག་ད་མོ་རང་གིས་གཟི་ཅིག་བཏགས་འདུག་ག་ད་ནས་ཀྲུང་གོ་གི་ད་རྒྱུ་ཆེ་ཚད་ཀྱི་མི་ཐམས་ཅད་ཀྱིས་གཟི་རེ་རེ་གཉིས་རེ་བཏགས་བསྡད་ཡོད་རེད། ད་ཁོ་ཚོས་ཡང་ཤེས་དགོས་རེད། ད་དེ་བསོད་ནམས། མི་ལ་བསོད་ནམས་ཆེན་པོ་ཆགས་ཡ། ཚེ་དང་བསོད་ནམས་ལོངས་སྤྱོད་རླུང་རྟ་དབང་ཐང་ཚང་མ་དར་ཡག་གི་ད་དེ་འདྲས་ཅིག་རེད། ད་ཁོང་ཚོས་དེ་ཤེས་ཀྱི་ཡོད་རེད། ཨ་ནི་དེ་འདྲས་སོང་ཙང་ཁོང་ཚོས་རིན་པ་ཆེན་པོ་སྤྲད་པ་རེད། ཉར་ཚགས་བྱས་ཡོད་རེད། འོ་འདུག་སེ་རེད་ད། ད་རྒྱ་ནག་ནས་དེ་ནས་གཟི་དྭངས་མ་དེ་ཚོ་ད་དེ་འདྲས་ཚོང་པ་རེ་རེ་གཉིས་རེ་དེ་འདྲས་ཅིག་ཉོ་འགྲོ། ད་བོད་ཀྱི་ས་ཁ་ནོར་བུ་རིན་པོ་ཆེ་རེད་བ། ད་འདུག་སེ་བྱས་ནས་སྦྱིན་པ་ལ་ཁུར་འགྲོ་གི་རེད། ད་བོད་ཀྱི་ལུང་པ་ན་ད་དུང་ཡོད་འདུག་ད་དུང་ཡོད་འདུག་དེ་རིང་སྤྲུལ་སྐུ་ཚེ་རིང་རྡོ་རྗེ་ཟེར་ཡ་ཅིག་ཡོད་རེད། ཁམས་རྫ་ཆུ་ཁ་གི། ཁོང་གིས་ལྷན་རྒྱས་རྣམ་པ་ཚོ་2009་གི་ལོ། ད་ལོ་10་གི་གོང་ལ། ལྷ་ས་གི་ཇོ་བོ་རིན་པོ་ཆེ་གི་དབུ་རྒྱན་ཡོད་རེད་བ། ཇོ་བོའི་གི་དབུ་དང་ན་བཟའ་དེའི་སྒང་ལ་གཟི་70་ནང་ཅིག་རྒྱན་ཆ་ཕུལ་ཡོད་གསུངས་འདུག་གཟི་70་ནང་ཅིག་དེའི་ནང་ལོགས་ལ་ཁོང་གིས་གཟི་གཅིག་རྒྱན་ཆ་ཕུལ་ཡོད་གསུང་གི་འདུག་ཇོ་བོ་ལ། ཇོ་བོའི་གི་དབུ་གི་དེ་ནས་ཡར་འགྲོ་ས་དེ་ནང་ལ་གཟི་གཅིག་རྒྱན་ཆ་ཕུལ་ཡོད་གསུང་གི་འདུག་དེ་གཟི་དེ་ཁོང་གིས་ཡང་དམིགས་བསལ་གྱི་ས་ཆ་གཅིག་ནས་ཉོས་པ་ཡིན་གསུང་གི་འདུག་དེ་གི་གཟི་དེ་འདུག་སེ་བྱས་རྗེས་དགོང་དག་དེ་ཚོ་ལ་ཡ། གློག་ཚང་མ་སྤར། གློག་ཚང་མ་ལྟ་ཚར་དུས་སྐབས་ལ། ནག་ཚུམ་ཚུམ་བཟོས་བཞག་པ་ཡིན་ན། དེ་གཟི་དེ་གི་འོད་ཀྱི་འོད་ལམ་ལམ་ཆགས་ནས། དེ་འདྲ་ཆགས་བསྡད་ཀྱི་འདུག་གསུང་གི་འདུག་ད་དེ་ལ་སོགས་པའི་གཟི་ལ་ཡ་མཚན་ཆེ་བའི་གཏམ་རྒྱུད་བཤད་འདུག་ད་དེ་འདྲ་རེད། ད་གཟི་ཟེར་ཡ་དེ་ཁྱད་མཚར་ཆེན་པོ་ཞིག་ར་རེད་ཤག་དེ་ དེ་རེད། དེ་ཡིན་ཙང་ད་ད་ལྟ་གཟི་དེ་རིན་པོ་ཆེ། ད་སྔོན་མ་རང་ནས་གཟི་དེ་རིན་པོ་ཆེ་རེད་ཟེར་གི་རེད་བ། ང་ཚོ་བོད་པ་ཚང་མས། ད་གཞས་བཏང་མཁན་ཚེ་དབང་ལྷ་མོ་ཟེར་གྱི་ཡོད་རེད་བ། ཚེ་དབང་ལྷ་མོ་ལགས་ཀྱི་ཨ་ནི་ཕ་མ་གཅིག་པའི་གི་སྤུན་ཀྱག་མིང་པོ་ཅིག་ཡོད་རེད། གཞས་བཏང་མཁན་ཅིག་ཡོད་རེད། ད་ཁོང་གཉིས་ག་འདྲ་ཡིན་ན་དེ་འདྲའི་ཁོང་གཉིས་ཀྱི་འདི་ན་ཟ་ཁང་ཅིག་ཡོད་རེད། ཟ་ཁང་ཆེན་པོ་ཅིག་ཡོད་རེད། ད་བོད་པའི་ཁྲིན་ཏུ་གྲོང་ཁྱེར་ལ་ད་བོད་ཀྱི་ཟ་ཁང་ཆེ་ཤོས་འདྲ་བོ་ཅིག་མེད་འགྲོ། འོ་དེ་འདྲ་ཞིག་རེད་འདུག་ག། ད་འདི་གི་ནང་ལོགས་ལ་ཨ་ནི་ད་ནང་ག་རེ་ཚོགས་སོང་ཟེར་ན། གཟི་ཡི་རིག་གནས་ཟེར། ང་རང་ཚོ་གཟི་ཡོད་རེད་བ། ད་ང་གིས་གཟི་བཙོང་གི་ཡོད་མ། གཟི་བཙོང་ཤེས་ཀྱི་མེད། གཟི་ཟེར་ཡ་དེ་སྔོན་མ་ནས་ཚོར་སྣང་ག་གེ་ཅིག་མེད། དེ་ནས་ད་རེས་གཟི་གི་སྐོར་གྱི་བགྲོ་གླེང་ཚོགས་སོང་། བགྲོ་གླེང་། མཁས་པའི་བགྲོ་གླེང་། དེ་རིང་གི་ཚོགས་འདུ་གི་ཐོག་ལ་ཡ། ཁྲིན་ཏུ་གྲོང་ཁྱེར་ལ་ཡོད་པའི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཟེར་ཡ་ཅིག་ཡོད་རེད་བ།